Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་གི་བི་ལོག་དེ་ག་རེ་གི་ཡིན་ལབ་ན། གདོང་པ་འདི་ཤི་ན། ད་རིང་གི་བི་ལོག་དེ་ག་རེ་གི་ཡིན་ལབ་ན་འདི། ད་གོ་དགོང་དག་དེ་གཙང་མ་འདྲ་བྱས་པ་ཁ་ཅིག་ལ་ད་རིང་ང་ཚོ་ནང་གི་ལོ་གི་ཞབས་བརྟན། ང་ཚོ་ལོ་ལ་ཐེངས་མ་གཅིག་ཞབས་བརྟན་ཞིག་ཡོད། དེ་འདྲའི་ད་རིང་ང་ཚོ་ཞབས་བརྟན་རེད་ནང་ལ། ཨ་ནི་ཨ་མ་ང་ཚོ་ཤི་ལི་གུ་རི་སླེབས་བསྡད་ཡོད་རེད། ད་འདི་ད་ཚང་མ་ཧ་གོ་གི་རེད། ཨ་མ་ང་ཚོ་ད་ཤི་ལི་གུ་རི་སླེབས་བསྡད་ཡོད་རེད། ཤི་ལི་གུ་རི་རེད། སྒང་ཏོག་ལ་སླེབས་ཡོད་རེད་ལབ་ར། ཨ་ནི་ད་རིང་ནང་གི་ཞབས་བརྟན་ར། ཨ་ནི་ངས་ཁྱེད་ཚོ་སྟོན་དགོས་ལ། ཨ་ནི་ད་རིང་ག་རེ་ཆགས་ཀྱི་འདུག་ག་རེ་ག་རེ་ཆགས་ཀྱི་འདུག་ངས་ཁྱེད་ཚོ་སྟོན་གྱི་བྱེད་གོ། བླ་མ་ཕྱེད་ཀ་དེ་ན་བསྡད་ཡོད་རེད། ཨ་ནི་བླ་མ་ཕྱེད་ཀ་ཡར་མཆོད་བཤམས་ལ་བཞུགས་ཡོད་རེད། ཨ་ནི་ངས་ཁྱེད་ཚོ་སྟོན་གྱི་བྱེད་གོ་ཡ། ཊེ་རེ་སི། དེ་ཡང་ང་ཚོ་ནང་གི་ཊེ་རེ་སི་རེད། ད་རིང་གི་གནམ་གཤིས་དེ་འདྲ་ཡག་པོ་འདུག་ང་ཚོ་ནང་གི་ཐོག་ཁ་སྒང་ནས་དེ་འདྲ་མཐོང་གོ། ང་ཚོ་མར་བསྡད་ཀྱི་ཡོད། ཨ་ནི་ཡ་དེ་ཐོག་ཁ་སྒང་ཆ་པར་ལ། ཨ་ནི་ཨ་ཕ་དེ་ན་ཡོད། ཨ་ཕ་དེ་མཆོད་མེ་གི་ལས་ཀ་བྱེད་བསྡད་ཡོད། མཆོད་མེ་ཨ་ཕ་མཆོད་མེ་ལས་ཀ་བྱེད་བསྡད་རེད། ཨ་གི་སང་དེ་འབྲས་བཀྲུ་དེ་དུ་ད་རེ་ཌི་བྱ། ད་ནིང་གི་ཁ་ལག་ཚང་མ་ཨ་མ་ཡིས་བཟོས་རེད། ཨ་མ་ཁ་ལག་དཔེ་ཞིམ་པོ་བཟོ་གི་འདུག་ད། ཁྱེད་ཚོར་སྟོན་དགོས་ལ་ཨ་མ་ཧ་ག་བཟོ་འདུག་དེ་ལ་སབ་ཇི་མོག་མོག་རེད། ཨ་ན་སབ་ཇི་མོག་མོག་བཟོས་རེད། ཨ་ནི་དེ་ལ་ཨ་མ་གི་གསར་པ་ཁ་ས་ནིང་རོ་དང་ཕིང་། ད་རིང་ང་ཚོ་ནིང་རོ་ཤ་ཡོད་མ་རེད། ད་རིང་། དེ་ན་ཀ་རེ་ལ་རེད། དེ་ད་ཨ་མ་གི་མར་ཁུ་བཟོ་གི་རེད། འདི་ང་ཚོ་ཡོད་ན་མེད་ན་གོར་ཁ་ཆཊ་ནི་ལབ་ཀྱི་ར། ང་ཚོ་སི་ཀིམ་གྱི་ཁ་ལག་གི་སི་པན་ཡོད་ན་མེད་ན་གོར་ཁ་ཆཊ་ནི། ཡ་ཡ་མ་ལོས། འདི་རེད། ཨ་ནི་ང་ཚོས་བི་ཌི་ཡོ་བཟོ་བསྡད་ཡོད། དེ་འདྲ་འདྲ་བོ་རེད། ནང་ལ་ཞབས་བརྟན་འདྲ་བོ་བྱས་ར། ཨ་ནི་ཛ་ཡ་ཊུ་ཤན་འགྲོ་བསྡད་རེད་ར། ཛ་ཡ་ལ་ངས་ད་གིན་ཊུ་ཤན་འགྲོ་ཡིན་པ། ཨ་ནི་ཚོུད་12་ཙམ་མ་ཏང་མོ་ལ་ལེན་ག་འགྲོ་དགོས་རེད། ཛ་ཡ་ཊུ་ཤན་ལ་བྱས། ཨ་ནི་དེ་ག་ལ་ཡོད་རེད། འགའ་ཞིག་དང་ཉི་རིན་ཁོང་ཚོ་ཨ་ནི་ལ་མོ་ཁོང་ཚོ་བ་ལ་ཡོད་རེད། ཁོང་ཚོ་སྤུ་གུ་དེ་ཚོ་བ་ལ་རྩེད་མོ་རྩེ་ཡ་བཞག་བཞག་ཡོད། ཨ་ན་ཁ་སང་པུ་ར་དཀའ་ལས་ཁག་ཏུ་ལས་ཀ་བྱེད་མྱོང་མོ། ཨོ་པར་ལས་ཀ་བྱེད་ནས་ཤོར། ལས་ཀ་ཡོད་འཇོན་པོ་རེད། དང་པོ་དེ་དང་ཆུ་ཚོད་2་པ་ལངས་ངེས། ཆུ་ཚོད་2་པ་ལངས་ངེས། གཉིད་ལམ་ལ་གཉིད་ལམ་ལ། ཨ་ཡོ། ཨ་མ་कति बजे उठ्यो आमा? 3-4 बजे। ཨ་མ་ཆུ་ཚོད་2་པ་3་པ་ལངས་ནས་མེ། 3:30मा उठेर, 3:30 ལ་ནི་ཆུ་ཚོད་3་དང་ཕྱེད་ཀ་ཟེར་མ་མེ། ཨ་མ་ཡར་ལངས། ཨ་ནི་ཨ་མ་གི་ཚོད་མ་དེ་ཚོ་བྱེད་ཡ་ཚང་མ་ད་རེ་ཌི་ཚང་མ་ཨ་མ་གི་རང་བྱེད་ཀྱི་རེད། ཞོགས་ཀས་ལངས་ནས་མེ། ཨ་ནི་ཉི་མ་གཅིག་ནས་ལ་ཨ་མ་གི་ཚོད་མ་དེ་ཚང་མ་གཏུབ་གཙང་མ་བྱེད་ཚང་མ་བྱེད་ཀྱི་རེད་མེ་ཨ་མ་གི། ཨ་ནི་ང་དང་ཨ་ཀེ་སང་ཧེལ་པར་འགྲོ་ད་ཏིས་ཏིས་ཡ་མ་བྱེད་ཡ་འགྲོ་མེ། ཨ་ནི་གཞན་པའི་མང་ཆེ་ཨ་མ་རང་གིས་བྱེད་ཀྱི་རེད། ནང་གི་རེད། ག་རེ་ད། ཨ་ནི་ཞབས་བརྟན་ག་དུ་ཨ་ཀེ་སང་ཁ་ལ་ང་ཚོ་ལ་ཐུག་ཡ་ཨེ་ལོ་ཌི་ཡོད་མ་རེད་ལ་སི་མེ། ཨ་མ་ཡི་དཔེ་གཙང་མ་བྱེད་ཀྱི་ར། འདི་བྱེད་ནས། དེ་འདྲ་རེད། ད་རིང་ཅན་པ་རི་གནམ་གཤིས་དཔེ་ཡག་པོ་འདུག་ཁ་ཚ་དང་། ད་དེ་ཉིན་གུང་ཞལ་ལག་གི་འབྲས་རེ་ཌི་བྱེད་དོ་ཡོད་ཨ་མ་དང་སྐལ་བཟང་། ཁོ་རི་ལ་རའིས་ཀུ་ཀར་ཆུང་ཆུང་ཅིག་ཉོ་ན་ར་མེ་ལ་བཏབ། पहिला मैले रातो चाहिँ दिएको थिएँ त rice cooker. त्यो དགེ་འདུན་ལོ་གི་ཐུག་པ་ཁོང་། ए अँ, त्यसले अहिले पनि युज गर्दैछ। त्यसमा नुडल्सहरू के के थुक्पाहरू बनाउँछ, खानाहरू बनाउनु राम्रो रहेछ। राम्रो त हुन्छ नि। མང་དུ་མ། འདི་ལ་མར་འབྲས་བཙོས་འདུག་མར་བླུགས་ས། འདི་ཚོས་ས་ནི་མ་དྲི་མ་ཡོང་ཞིམ་པོ་གང་ལྟ་བུ་ཨ་བ། ལྐོག་ལྐོག་ལ་ནི་ཕ་ནི་བི་ར་ལི་ཡོ་ཡི་ཞིམ་པོ་ག་རེ། ཕོན་པ་ནི་མི་ཐུག་ག་ན་ཟེར་ཏེ། ཞུ་ཅིག་ལས་ཀ་པུ་ར་དགོས་རེད། ཨ་ཅེ་ཅི་ཡོད་ཅེ་ཐུག་ད་མི་ཅེ། ད་ཨ་ཕ་དེ་བསང་སྐོར་ར་བྱ་དེ་འདུག་བསང་སྐོར་ར་བྱ་ད། བསང་སྐོར་ར་བྱ་དེ་འདུག་ནང་ལ། ཨ་མ་དེ་ཚོང་ཐུག་དེ་འདུག་ཆུ་གི་བཙོང་པགས་པ་ཞུ་དེ་འདུག་དེ་རིང་ཆུ་གི་ཏིས་དེའུ་མེ་གེ་འགྲོ་ཆ་དེ་འདུག་ལ་སྲ། དེ་རིང་ཏིས་ཨ་མ་ཡིན་ལ་ཞོགས་ཀས་སྔ་པོ་ལངས་ནས་ཏིས་ཡ་མ་མང་པོ་ལས་ཀ་བྱེད་ར་བ་དེ་ཅི་ནད་པ་ཆ་རེད་ལ། ཨ་ནི་ཆུ་གི་ཏིས་པྲེ་ཤར་འགྲོ་ལོ་ཆ་ཡིན་ཙར་དེ། པྲེ་ཤར་ར་ཡིན་ན། ཚབ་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 སི་པག་ཚབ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 ་དེ་ག་ཅི་ནི་མེད། ཨ་མ་ལ་ཇོབ་མ་ཟ་ལེ། ལས་ཀ་ག་ཆེ་ག་ཆེ་ག་ཆ་ཡོད། ཨ་མ་རང་ཉིད་འདྲ་བོ་བྱས་ཟི་ལ་ནམ་རྒྱུན་ཨ་མ་མ་ཡུ་ཊུབ་བཟོ་ལེ་དེ་དེ་ད་ལས་ཀ་དེ་བྱེད་རོགས་ནི། འོ་དེ་འདྲ་ཅིག་བདག་ཉིད་འདྲ་བོ་བྱེད་རོགས། དར་གྱི། ནས་ཆ་ཡོད་ར་ནི། ཨ་ཡོ་ཆ་ར་ནི། ཆོ་ལར་གི་ད་ནི་ཅི་ཨ་སྟ་ཤི་གོ་ལ་གི་བན་དེ་ནས་ཨེ་ཁེ་ཆོ་ལར་གི་ཤི། ཨ་བཀྲ་ཤིས་ཇོ་ལགས་ཀྱིས་ལབ་ར། མ་རེད་ཆུ་གི་ལ་བ་ནེ་བ་ནེ་རེད། आजकल तैँले भन्दैन नि भनेर नि ཇོ་ལགས་ཀྱིས་ལབ། ཨ་ཕྱི་རྒྱལ་ནས་ལྟ་མཁན་ཡོད་ན་ང་ཚོ་རྒྱ་གར་ཡི་བཙོང་ཡིན་དེ་ཡོད་ད་ནི། ས་ཆ་ཕྱི་རྒྱལ་བཙོང་ད་དཀའ་བོ་མེད། ང་ཚོ་བཅུད་མེད་རྒྱུ་འགྲོ་རེད། བཙོང་དཀའ་བོ་དེ་ཚོ་ར། ཨེ་བཙོང་དཀའ་བོ་ཕྱི་རྒྱལ་མ་རེད། ཀོ་རེན། ཀོ་རེན་པོ་ད་ཡང་། ཀོ་རེན་གི་རེད། ཤེས་དུ་བཙོང་གི། ཁ་སང་ཨང་ཆུ་ཕར་ལེན་ནས་ཕོན་བཏང་ཟེར། རྒྱ་ཀ་མང་ཆུ་གི། ཀ་མང་ཆུ་ཕོན་ག་རེ་ནི་ཨེ་དབང་ཆུ་ཡིན་ན་བུ་ཡང་། ཨ་བུ་ཡང་བུ་ཡང་། ཆུ་གི་ཨིག་ཅིང་ཀོན་ཕིའུ་སི་བས་ནི། ཨིག་ཅིང་བ་ནི། ང་ཚོ་རྒྱ་གར་གྱི་ཚོང་འདི་འདྲ་རེད་ཨ་ཀི་ས། ག་བ་རུ་སི་འདྲ་རེད། མའི་ལ་མའི་ལ་དྲེག་པ། པགས་པ་ནང་ལོགས་ལ་དྲེག་པ་ཡིན། ཨོར་གེ་ནིག་གོ་ནི་ཨོར་གེ་ནིག་ཧམ་བུ་དེ་ཧམ་བུ། འདི་ང་ཚོ་བཙོང་པགས་པ་ང་རིང་དགོང་དག་གི་ཁ་ལག་གི་རེད། མོག་མོག་གི་བཙོང་པགས་པ་ད་ཉིན་གུང་ག་ཅི་ད་ཁ་ལག་ཚང་མ་ཨ་མ་ཡི་རེ་ཌི་བྱས་ཚར་སོང་། ཨ་ནི་ད་འདི་བཙོང་འདི་དགོང་དག་གི་ཤ་མོག་མོག་དང་ཝེཇ་མོག་མོག་ཤ་ཟ་ངེས་ལོག་ག་མོག་མོག་བཙོང་ཟ་ངེས་ལོག་ག་ཨ་ནི་འདི་འོ་འདི་ཕྱི་དྲོ་རེ་ཌི་བྱས་ཏེ། ང་འབྲས་གཅིག་བཏགས་པ་འགྲོ་ལ། ང་ཚོ་དེ་ལ་འབྲས་བཙོས་དེ་བ། འུ། ཤོར་ལ་ཤོར་ལ། རའིས་ཀུ་ཀར་འབྲས་ཡིན་ཚོ་བཙོས་ལེ་ལོག་དོ། ཨ་ནི་དེ་ང་ཚོ་ཤེས་གོ། ང་ནི་ཧ་ལད་ཁ་རབ། པཱ་ལགས་ཐང་ཆད་སོང་། ཐང་ཆད་མ་སོང་། ང་ཚོ་ཕི་ལོ་ཆགས་སོང་། ཨོ་ད་ང་དེ་ཛ་ཡ་ལེན་ག་འགྲོ་འདོད་ཡོད་ཊུ་ཤན་ལ། ཨ་མ་དང་ཨ་ཀི་སང་ང་ཚོ་ཁ་ལག་འགྲོ་སོའི་ལས་ཀ་འགྲོ་བྱེད་དེ་འདུག་ང་དེ་ཛ་ཡ་ལེན་ག་འགྲོ་འདོད་ཡོད། ཛ་ཡ་ཊུ་ཤན་འདི་ནས་ཡར་ལེན་ག་འགྲོ་དགོས་རེད། དེ་ང་ཆུ་བོ་ལ་ཛ་ཡ་ཊུ་ཤན་ཡིན་ར། ཁ་འདི་ད་འདི་ཤོ། ལུ་ད་རྐང་པ་ལུ། ཡི་གེ་ཅང་ཡིན། ག་ཅི་ནི། ཛ་ཡ་ཊུ་ཤན་འདི་དེ་ཨའོ། ཨ། ཛ་ཡ་ཨ་མ་རྔན་པ་ཉོ་ལ། ཕྲེན་འདུག་མ་ནི་དེ་ནང་ལ་སྒུག་བསྡད་ཡོད་ར་མེ། སྒུག་བསྡད་ཡོད་རེད། འགྲོ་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 འགྲོ། མིག་ལྟ་གི་མ་ལྟ། ཨ་ནི། ཡི་གེ་སྦྱང་ཡིན། སྦྱང་མེད། ཅང་མེད། ག་ཅི་ནི། ཨོ། ཊིའུ་ཤན་ལ་ཡི་གེ་སྦྱང་ཡིན་ལ་ད་སྦྱང་མེད་ས། སྦྱང་གི་མེད་ས། ཨ་ཡོ། ལོ། པེ་ཤ་ཁྱེར་ཡོད། པེ་ཤ་ཁྱེར་ཡོད་ས། རྔན་པ་ཉོ་ཁྱེར་ཡོད་ལ་ག་ད་ཞུ། ནམ་གྱི་སྙིང་རྗེ་དེ་ཏག་ཏག་དེ་ལིག་ར་རྔན་པ་ཉོ་སྤྲད་དེ་ལ་གིར་མེད། ཨ་མ་པེ་ཤ་ཁྱེར་མེད་ལ་གིར་ར་ནི་ཁ་སང་གི་ནང་འགྲོ་གིར་མེད། ཡང་པེ་ཤ་ཁྱེར་ཡོད་ལ་སྐད་ཆ་དྲིས་འདུག་མེད། ཁྱེར་ཡོད་ལ་ག་ད་ཞུ། ངས་ད་རིང་ཁྱེར་ཡིན་པ་པེ་ཤ། འདི་མོ་གོ་མོ་གོ། གར་གོ་ཅིབ་སི་ལེན་ད་ཅིབ་སི་ནི་རེན་ད་ཆུན་ཚན་ཅིབ་སི་གཅིག་གཅིག་ལེན། ཨོ། ཨོ་ལ་ལི་པོབ། ཝའོ། ཡ། Thank you. ཅ་ལོ་ཅ་ལོ་ཅ་ལོ། Thank you so much. འདི་ད་ནི་ཏྲིན་ནམ་སྤྲད་དགོས་ད་ལོ། ད་ང་ཚོ་ནི་འདི་ནས་འགྲོ་བསྡད་ཡོད་ལ་ང་ནི་ཨ་ནི་ནང་ལེན་སྟོན་དགོས་ར། བླ་མ་ཞལ་ལག་རེ་ཌི་བྱས་ཚར་རེད། ཞལ་ལག་བྱེད་ག་ལེགས་རེད། འདི་འགྲོ་རེད། ए, सुन, पिस्यो डल्ले खोर्सानी छ, धेरै छ। ए। त्यहाँबाट गाडी चलाउनु सिकेन। དེ་ནས་དེ་ང་ལོ་གཉིས་ག་ཚད་ན་སྐྱིད། एक प्लेट अर्को दे। प्लेट दो। त्यो उठाउनु लाग्यो। འདི་ར་འདི་པོ་ལ་བླུགས་ཤག་ན། འོ་དེ་ན་བླུགས་ཤག་ན། ངས་ཁྱེར་ཤག་ནོ་ཧ། ཚ་བོ་ཆགས་ནས་འདི་ཁོ་རང་ཆགས། ཁ་རང་འདང་སོང་། लास्ट अघि प्लेटहरू बोइल गर्नुपर्छ। ན་མ། ཨེ། དེ། आफै भुटे। बिचरा लामा के कुरा हाना खाना हाल्यो होइन, टेबलमा यसो राख्यो कि हामी बोल्दै थियो कि फक्क अरे कि दुई टुक्रा भइसक्यो, दुई टुक्रा। अब खाइदेऊ अर्को। दे दे। अघि चाहिँ यसो गर्नु। एकचोटि बुढीहरू सँगै बोलेर गएको कि के गरेको केटीहरूले यसो यसो गरेको, अन्त उपर रहेछ भने तँ चाहिँ यसो किन गरेको? यसमा हाल्नु। अब गेला एकछिन सुत्नुहुन्छ त हो। ང་དེ་རང་བསྡད་ཀྱི་ཡོད། འདི་གཙང་མ་གཙང་ཡག་འདུག་འདི་ཕར་བཞག་བཞག་ན། དེ་ཚོ་ཆུ་དེ་གཙང་མ་རེད། ཆུ་ནི་གཙང་མ་ར། ཁོ་ཚོ་ཆུ་འཐུང་མ་རེད། ག་མང་ཆེ་ཆུ་འཐུང་མ་རེད། དེ་བཞག་བཞག་ང་ཆུ་འཐུང་གི་རེད། ང་ད་ག་ས་དེ་ཆུ་མེད་ན་ས་འཁྲུ་དགོས་རེད་བ། ས་དེ་ན་རེད་བ་ད། ཡ། གང་བ་གཉིས་ཆ་རེད། གཉིས་ཆ་རེད། གཉིས་ཆ་ཨ། སོ་ཡ་མ་རེད། སོ་ཇ་ཤ་དང་སོ་ཇ་ཐུག་ར་གི་ལ། ཟ་ཟ་ཐུག་རེད། གྲོ་ལ་ལི་རེད། གྲོ་ལ་ལི་གི་རེད། གྲོ་ལ་ད་ཞེ་དྲག་ཧ་ལས་པ་ཡོད་མ་རེད། ཨེ་ར། གྲོ་ལ་ལ་ནང་རེད། Taste हो अब खाना। Taste, taste. Taste different गर्छ होइन? होइन, तर टोक्दा पनि एउटा हुन्छ नि। ཨེ་རེད་ཡོང་གི་རེད། ང་ཚོ་ཅི་ལི་གི་བྲོ་བ་དེ་སོ་གི་དང་སོ་ཇ་ཐུག་ཡ། असली སོ་དང་འདི་ལ་ taste different. ཁྱེད་ག་ག་ཇི་མ་རེད་བ། ཚང་མ་རེད་འདི་ལའིན་ཚང་མ། དཀྱིལ་མ་དཀྱིལ་མ་ལ་མི་འདུག་ཨ་ཡང་། དེ་བྱུག་ལས། སོ་དེ་སྔ་མ་སོ་དེ་དེ་དེ་རེད་ཅེས་རེད་ཅེས་དུས་རྒྱབ་སྐྱོར་རེད་བ། ད་གཞུག་ལ་སོ་བུད་རྒྱག་དུས་ཁོ་བུད་ཚར་རེད། དེ་ནི་བསམ་མ་ཟིན་གཡུག་བཞག་རེད། དེ་ད་སོ་ངོ་མ་ནང་བཞིན་འདུག་ཨེ་ངོ་མ་ན། འོ་དེ་ངོ་མ་ནང་བཞིན་འདུག་རྒན་ལགས་ཀྱིས་སོ་ཚང་མ་སོ་སོ་བུད་རེད། ད་ཡོད་མ་རེད། འདི་རུ་དེ་ཚོ་གཅིག་ཡོད་རེད། འདི་སྦུག་ཏུ་འདི་སྦུག་ཏུ་གཞུག་ལ་སྐྱེ་གི་ཡོད་ཁོ་ཡོད་རེད། དེ་གང་དུ་ལ་དེ་འདི་རུ་གཅིག་ཡོད་རེད་དེ། ལགས་སོ། འདི་གཅིག་རེད། དེ་རེ་རེ་ཆགས་ཚར་ཡོད་པ་རེད། ལགས་སོ། ཞོགས་ཀས་འདི་ཞིག་མར་བཏོན་ནས་བྷ་ར་ཤི་བྱེད་དགོས་ཡོད་ཀྱི་ར། དེ་ག་དེ་ནི་གཞན་དག་ནང་རེ་རེ་ཆུ་འཐུང་ནས་ཆུ་གི་ཚ་བར་གུ་རུ་གུ་རུ་ཟེར་ཆོག་ཟེར་ཤ་རེད་བ། ཡིན་ང་རང་ནང་བསྡད་ང་རང་ནང་བསྡད་དུས་ཚ་བ་བྱེད་གི་རེད་ཡ། དབུ་ནས་ན་ཤི་གཏོང་གི་འདུག་ད་རྒན་ལགས། དབུ་ནས་ན་ཤི་གཏོང་གི་འདུག་ད། འདི་བི་ཇ་དེ་ཟ་གོ་གི་ཡོད་རེད་བ། 1015 2016 20འགྲོ་གི་རེད། ཡ་ཡ་ཡ། སོ་གཅིག་དེ་རུ་སོ་མང་པོ་བཟོ་དགོས་རེད་བ། རེད། ཤི་མི་ཡག་པོ་འདུག་ད་དབུ་ནས་ན་ཤི་འདུག་ད་ཧ་མ་གོ་ཡ་འདི་རེད་ད། སོ་དེ་ཡི་ཞིག་རུ་ཞིག་བི་ཇ་དེ་ཚོ་དེ་ནི་ལྔ་ཅིག་རེད་བ་ངས། དེ་ཁོ་དེ་རང་ལ་བཞག་བཞག་རེད་བ། དེ་ནི་སོ་ངོ་མ་ན་ཤི་གཏོང་གི་འདུག་མི་ཤ་དེ་ཚོ་སོ་རྒྱག་ཐུབ་ཐུབ་དེ་ཡག་པོ་འདུག་སོ་གི་ཤ་སོ་ཡག་པོ་རྒྱག་ཐུབ་གི་རེད། ཡག་པོ་སོ་ཟ་ཐུབ་གི་རེད། ཟ་ཡས་དང་ཟ་ཐུབ་གི་རེད། དེའི་ཕྱིར་ཚོད་པོ་དགོས་གི་རེད། རེད་རེད་རེད། ཚོད་པོ་དང་། སོ་ད་ཡོད་མ་རེད། སོ་ཁ་ཁ་པོ་རེད། ད་ཡིན་སོ་ཡོད་མ་རེད་དེ། ཡ། སོ་རྒྱལ་མི་འདུག་རྒན་ལགས་འདི་སོ་ཕི་གི་ར་པ་རྒན་གོ་དང་སོ་རྒན་ར་ཡ་ཡོང་། ད་སོ་ཡོད་མ་རེད་ད། འདི་ལ་ད་གོ་ད་ཡིན་ན་པུ་ར་རྒན་གོ་རྒན་གོ་དང་འདུག་སོ་རྒན་ར་ཡ་ཡོང་ཡོང་མེད། ཨ་ཡོ། སོ་གི་མ་ནི་མན་ཆེ་ངའི། པུ་ར་ཁྱད་པར་ཡོད། ཁྱད་པར་བྱེད་ཀྱི་འདུག་ད་གདོང་པ། ཁོ་ལ་ཚེ་རིང་ཆག་པ་ཆག་པ་ལོང་འགྲོ་གི་རེད། མི་ཁྱེད་ཚ་པོ་ཞུ་ཡོད་རེད་ང་། ཀྲོག་ཀྲོག་ཡོད་རེད་བ། དེ་ནི་བོ་ཚ། ལ། ལ། ལ་ལ། དབུ་ཁྲོང་གི་སེང་གེ་པོ་ར། ད་ཡིན་དེ་མི་གི་ཀྲོག་ཀྲོག་ཡོད་རེད། མི་ཚོ་སྐྱ་ཡོད་རེད་ང་། ད་ལྟ་པི་ས། ད་དེ་ཏུ་ནི་ཟ་ཟ་གི་ཁྲིད་ནས་ཁྱེར་ནས་འགྲོ་གི་ཡོད་ཨ། འདི་ཁྲུས་ཚང་མ་ཚར་ནས་ང་ཚོ་ཕྲུ་གུ་ནང་ཁ་ལག་སྤྲད། ང་རང་ཚོ་ཁ་ལག་ཟ་གི་ཡིན། ཨ་ནི་ངའི་ཐོན་གི་ཆེ་ཡིན་གོ་ཕྱིན་ཚུལ་ལ། ཟ་ཡ། Niren, come. Now Niren turn. ཐབས་ཤེས་དེ་ཤོད་ད། ཡ་འོ་ཤོད་ད། ཨ་ཅེ། ངས་ལྟ་གོ། ཨ་ཅེ་ད་དང་པོ། གུཌ། ཨ་ཅེ། ཨ་ཅེ་ད། ཕི་ནིཤ། ཡ་ནི་རེ་ན་ཅི་ད་ལས། དེ་ཇོས། དེ་ཤོད་ད། ཨ་ནི་ཤི་ཤི་ད། དེ་ཤོད་ད་ལག་པ་ད། ཅི། གུཌ། གོ་གོ་གོ། ཨོ་ཀེ། ད་ང་ཁ་ལག་ཟ་ཡིན། ཨ་ནི་དེ་ལ་མར་ཁུ་བྱས། གོར་ཁ་ཅཊ་ནི། དཱལ། ཀ་རེ་ལ། ཨ་ནི་འདི་མ་གཏོགས་ང་གཞན་པ་ནི་ག་ལུ་མེད། ཁ་ལག་ཟ་གི་ཡིན་ད། ངའི་སྤུ་གུ་དེ་ཚོ་སྤྲད་ཡིན་པ། སྤུ་གུ་དེ་ཚོ་སྤྲད་ཟ་ཡིན། ཨ་ནི་ད་ཨ་ཀེ་སང་ཐལ་འཁྲུ་དེ་འདུག་ཨ་ནི་ཐལ་འཁྲུ་ཟ་ནི་ཁ་ལག་ཟ་གི་ཡིན། ཟ་ཡིན་དེ་ནི་ལ་ང་ཟ་ཁ་ཡིན་ད། ཀ་རི་ལ་དགའ་པོ་ཡོད། ཁོ་ཞིམ་ཤག་आप सोचेर बसेर सोच्दैछ। आप सोचमा डुब्यो। गोर्खे चटनी कस्तो रहेछ? चटनी is यो के भन्छ, लसुनहरू चाहिँदैन रहेछ। त्यही त। मिठो भएछ है। ད་རིང་ང་ཚོ་ཤ་དང་སྒོག་པ་དེ་ཚོ་ཉིན་གུང་ཁ་ལག་ལ་ཡུས་བྱེད་ཀྱི་མ་རེད། गोठाला चटनी? ས་ད་རེད་ཚང་མ་མེད། ངས་དཔེ་ཞིམ་པོ་ཤག་खाना बनाउनु सबै आमै हो। हामी चाहिँ खाने हो। गर्ने हो भने यसो खानु रहेछ उहाँको भने। आमा कत्रो हाल्छ नि। यहाँ। མར་ཁུ་ཡག་ཐག་ཆོད་འདུག་ཟེར། दामी रहेछ। मलाई पनि क्या मिठो भयो। म त अघि अब सादा त के मिठो हुन्छ होला। सेटिस्फाइङ हो। केही छैन। त्यही त, त्यो नहालेर नि कस्तो मिठो भयो। म त पानी लिनु गएको, के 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 भयो। कस्तो उहाँले ग्यास सुकाउँछु। ए, आमाले हालिदिनु। आमा चाहिँ ཏིས་ཏིས། ཏིས་ཨ་མ་ཨེ་མང་པོ་མ་རེད། དོ་ལ་ཅུ། རྩམ་པ་बेसी भएर यो पनि हालेन कि के होला? ཨ་མ་གི་རྩམ་པ་དང་མར་ཨིན་ཆིན་སེ། ཨ་མ་མ། ཐུ། ཁ་ཟེ་སུ་ཏི། ག་རེ། རྩམ་པ་ར་མའོ། ཁོས་ང་ལ་སྤྲད་དང་ཨ་རི་ཡོད་ཏི་ཏི་ཁ་ཟེ། ལག་པ་ལ། ཏི་རི་ཡོ། ལག་པ་ཚིག་ནི་ཤེས། ཨེ་ཏག་ཏོ། ཏག་ཏོ་རེད་ཟེར། ཏོ་ཏོ་དང་མུག་པའི་ཤམ་ཚ། དེ་ངས་ཁྱེད་ཚོ་བསྟན་དགོས་ལོ། ཨ་མ་གི་རྩམ་པ་དང་ང་གི་མར་ལ་གི་རྩམ་པ། འདི། ས་ཀར་ཟེར་དང་། ནོ་ཅི་ཡ་གི་ནོ། ཨ་ཅི་ཡོད་ད་རྩམ་པ་བེ་ཤི་རེད་ཟེར། ཁོ་ཁོ། ནོ་རྩམ་པ་བེ་ཤི་རེད་གི། ཨ་མ་ཡི་སོན་དེ་ནི་པེ་ལ་མ་ཚད་ནི་རྩམ་པ་ཅི་ཁ་རྒྱག་ཟེར་ན། དེ་ནི་ཁ་རེ་གོ་རྒྱུ་ཚ་ནི། སྒྲུབ་གནས་ག་རེ་ར་ཅིག་ཡང་པོ། ཀྱེ་མི་རེ་བོ་ཡོ། ཨོ་རི་མ་ཁ་ན་ཧའི་སོན་དེ། ཨ་མ་འདི་ཀོ་ཀོ་ག་ར་ཧ་ཙི་ཡོ། ཀོ་ཀོ་མན་ཅོ་ཀོ་ཙོ་ཀོ་ཏོ་མི་ཅོ་ནེ། म यो कराई चाहिँ अलिक त्यसमा। यो རྩམ་པ་चाहिँ के हो, मकै हो? म त अरू རྩམ་པ་मन पर्दैन। ནེ་ཙམ་ག་ཡོ། I can only eat मकैको རྩམ་པ। मलाई अरूहरू कुन कस्तो टेस्ट आएको जस्तो। माड छ भने सबै त्यो दामी रहेछ। ཁུ་ཁུ་དེ་ཚོ་ཡག་པོ་ཟ། ཉི་ཁྲི་ན་པ་ནི་མ་ཁ་ལག་ལ་མེ་མར་ལུན་སྤྲད་ད་दाल भात མར་ཨ་ཟ་གི་འདུག་ད་ཡག་པོ་སྤྲད། मैले चाहिँ अमुलको भात। बस्ती म बस्ती घिउ खारे कि नागिरहेको छ। झारला दिनु। तल पनि छ। अनि हालेर दिनु मैले चाहिँ ब्रेडहरू पोल्नु हुन्छ नि, त्यस्तोमा त्यस्तो गर्छु त्यो टोस्ट गर्नुलाई चाहिँ नि। ཨ་མ་དྲན་ཞིམ་པོ་ཟ། ཨ་མ་དྲན་ཡ་ཞིམ་པོ་ཆགས་སོང་། ཨ་ཁུ་ར་མི་ཐུབ་པའི་བའི་ནོར་སོང་ཡོད། ང་ནི་ཨ་མ་དྲན་ས་ལ། ཨ་བ་འབྲུག་གི་དཀར་པོ་ཅང་ན་ཨེ་མེད་ན་གང་གོ་ནས། ང་། དཀར་པོ་ཅང་ན་དཀར་ཏི་ཏི་ཁ་སོང་། ལ་མོ། ལ་མོ་ལས་ཚུན་ཚོད་པུ་ར་མོན་པ་ར་ས། ག་ཤི་ལ་ལ་མོ་ལ་མུ་ཅི་མུ་ཅི། ག་ཞིག་གི་ཚང་མ་བཀྱག་ནས་པ་ནས་ཤི་སོང་བསམ། མེ་ཏོག་གོ་ཅེ་ཐོ་ཆི་རི་བོ་ཏོག་གོ་ཅེ་ཏོ་ཡིན་ན། ཨ་ཏོ་ཏོ་ཧ། ཆུ་ཅི་གང་ཡོང་ཤེས་ན། མོ་ཇ་ལ་ཆུ་ནི་ར། ད་རིང་དུ་སུབ་ཀྱི་ནི་ཡོད་ད་ཧ་ཡོང་རྒྱབ་དེ། ངས་ད་ཀྲུ་གོ་ད། ཀ་ཏི་པ་ཡུས་ན་ག་ཏི་ཏི་དུ་ལོ་དུ་ལོ་ད། འདི་ཨ་གི་ཀོ་རེ་བིན་ཀན་ཏོ་ན་གི། ཁོ་རེ་ལེ་ར་གི་པ་ཡི་ལོ་ན། མན་ཆད་ནི་ཨ་མི་ལེ་ཀན་ཏིག་པུ་རབ་ཚེ་ཤེ་ག་དེ་ཨེ་ན་རུ་ཏིག་ཏོག་ཁེ་ལེ་ཡོ་རེ་འོ་རེ། ཨ་མི་ཀན་ཏིག་པུ་རབ། མོ་བོ་མ་ཏེ། དེ་མ་ལུ་ག་དེ་མ་ལུ་ག་དེ་སོ། ལག་པ་འདི་གཡོག་གི་ཨ་ནི་ཀ་རེ་ལ་ཀུན་ཚེ་མ་ཐེ་ཨ་མ། ཀ་རེ་ལ། འདི་བཤད་ན་ཁམས་ཀྱི་བབ་ཚ་ནི་འདི་བཤད། जुन चाहिँ। ओके। शब्दै सकेर डाइटिङ गर्छ होइन। मैले हँसाएको छु। अब 2 दिन बिर्सिनु त। होइन, मैले चाखेको। अब मैले त हो। मिठो हुँदैन नि। ए, ड्राई पनि पुऱ्यायो। करेला सही। फेरि आगिला करेला खाँदैन। फेरि यो खान्छ, त्यो तितो लामो एउटा हुँदो रहेछ नि, बाँस जस्तो। त्यो चाहिँ खान्छ नि तितो। आउँदैन होला त्यसको उयो, छुट्टी छ। बुढा छैन भने चाहिँ टाइम पाएको हुन्थ्यो। अहिले सरप्राइज भन्नु। भात पुग्यो? मलाई अलिकति। अझै कुकरमा। भात खाँदैन? भयो, भयो। भात। भात छुर्पी मात्रै हाल्यो। ओ, मैले चाहिँ छुर्पी र उयो मात्रै थपेँ। थाहा छैन खै। ཨ་མ་ང་ལ་ཏི་ཞིག་སྤྲོད། འདུག་འདུག་ཨ་མ་དེ་ནི་རླུང་ཡིན་པ། མ་དེ་ཙམ་པ་ཧ་ལོ་བོ་ཏུ་ག་མ། རྒྱུ་ག་རེ་ཡིན་ན་མ་ཐིག་པ་ར་ཧ་ལོ། ཨ་བུ། དེ་དེ་སེམས་དོ་བ་ནི། ཨ་བུ་བོ། ཁོ་ག་གང་དེ་ཁོ་གང་དེ་ག་བུ། प्रेसर प्यालोमा घिउ हालिराखेर माथिर है। རིང་གར་ཚོགས་དེ་ནི། प्यालोमा होइन? अहिले फोन गरेर आइज भनेको नि। ཨ་མ་ཨེན་བར་ཞུ་ལ། ཀོལ་མ་ནི། ང་ཤ་ཡིན་ལ། ཁྱེད་ཀྱི་ཕོན་ལ་སུ་ལ། ཨ་ཅེ་ས་ང་ཚོ་གང་ལྟར་ཏུང་ཟ་ཡ། ང་ཚོ་ག་ནི་ཡུལ་ལ་ལ། ཧི་གུམ་ཟ་ཡ། ཡོང་ཏེ་ཨ་སོ། Okay, bye. के गर्छ आमा, यहाँ छेउमा आयो। Danger, danger रे। पुरी, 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 आमा। ང་ཚོ་མོག་མོག་བཟོ་ཚར་ཡོད། ཨ་འདི་བྱས་ནས་ད་བླ་མ་ལ་མོག་མོག་ཞལ་ལག་དགོང་དག་གི་ད་དགོང་དག་གི་ཨ་འདི་བྱས་ནས་མོག་མོག་ཟ་མོག་མོག་ཟ་ཟ་ནས་དེ་ནས་ཚར་རེད་ཞབས་བརྟན། ད་རིང་ཅི་ཞབས་བརྟན་ཚར་རེད། ཨ་ནི་ཨ་ཕ་ནི་བླ་མ་གི་ཨ་འགྲོ་འདི་བྱས་ང་ཚོ་ཟ་ཡ་ཡིན། སྒུག་བསྡད་ཀྱི་རེད། བླ་མ་ག་ཚོད་འགྲོ་གི་ལ་སྒུག་བསྡད་ཀྱི་རེད། ཡ་ཡ་ཨོ་ཁེ། ག་ཤི་པོ་པོ་ཅང་ཞ་ད། ཛ་ཡ། ཁ་དེ། मैले स्वेटर दिएको लगाउनु माने। पुरा चिसो त किन खोक्दैन यो? मफलर चाहिँ लगाउनु पर्यो। हँ? मफलर चाहिँ। लग्छ हामी? मफलर। मफलर चाहिँ छ। कहाँ चाहिँ अबि यो हेर्दा कहाँ चाहिँ यसो मिग्ला? एना कहाँ चाहिँ? देना कहाँ चाहिँ यस्तो त? आमा, आमा, आमा। ཛ་ཡ། ཕ་མ་འགྲོ་ཨ་མེ། ཨིན་ན་ཁ་ཆགས། ང་ཡང་མ་ལིབ་སི་ཊིག། ལིབ་སི་ཊིག་ཞུ་ཡིན། བུ་མོ་རེད་ཞུ། མ་རེད་དེ་ཞུ་ཡིན་ཏྲའི་ཅི། ཨ་མ་ཛ་ཡ། ཨ་མ་ཛ་ཡ་རེད་ཆེ། ཤི་ཛ། ལགས་སོ་ལགས་ཡིན་ལ་ལེན་ཐུགས་ཆེ། ལགས་སོ་ལགས་སོ་བ་བ་ཁོ། ཡ་ཨ་སི་ག་ཤི། སིང་ཇ་ནང་ག་མོ་ཅི་འདི་ལས་བྱ་བའི་ག་ཤི་ལས། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ག་ལེ་ཕེ། བ་བ་ཅི་ན། རྗེས་ལ་ཐུག་ཡིན་ལ། ལགས་ལ་ད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ད་འགྲོ་རེད། ད་འགྲོ་ཡ་མ་སང་ཉིན་རུམ་བཏེག་ར་ཡོད་ལ་སི་མོ་མོ་གི། མོ་མོ་ག་འདྲ་འདུག་ཞིམ་པོ་འདུག་མོ་མོ་ཞིམ་པོ་འདུག་ཞིམ་པོ་མི་འདུག་ཡིན་ལ་ད་ཨ་ཅག་པ་སོ་བོ་སོ་ཡིན་ཇང་ཡོད་ཇང་ཡོད་སོ། ཞིམ་པོ་མི་འདུག་ཞིམ་པོ་མི་འདུག་ཡ་ཡ་ཨ་ནི་མ་ཟ་ད་ནི་ཞིམ་པོ་མེད་ན་ག་ཅི་ཟ་དེ། ཞིམ་པོ་འདུག་ལ། ཞིམ་པོ་འདུག་མི་འདུག་ཟ། མེ་ཌམ། तपाईँ खाँदैन मोमो? अनि सा འདི་ཕར་བཞག་ད་ལྟ་མོ་མོ་ག་ས། ཞིམ་པོ་འདུག་མོ་མོ། ཊེ་སི་ཊི། སུབ་བཏུང་མེ། སུབ་བླུག་ག་མ། ཛ་ཡ་སུབ་བཏུང་གི། མོ་སུབ་དགའ་པོ་རེད་ད། མོ་མོ་ག་ན་ཁྱི་ག་རེ་གོ་ད་མོ་མོ་ག་ཨ་མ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 ། ད་ཏོ་ས་བོག་ར་བི་ས་བི་ས་གང་ཚ་ན་ཕུ། ནི་དེན། མོ་མོ་ཟ་ལ་གྱོ། ང་མོ་མོ་ཟ་ཡིན་ད། ད་མོ་མོ་ཟ་གི་ཡོད། ཞིམ་པོ་འདུག་སི་བེ་གོ་སི་བེ། What is this? མོ་མོ་བླུག་ཨ། ད་རིང་གི་ང་ཚོ་ཞབས་བརྟན་ཚར་རེད། འདི་དཀྱིལ་མ་ལ་ཤེས་རབ་མོ་བི་ཌིའོ་བཟོ་ཡ་ར་མ་ས། ཁ་ཆེ་རང་། མོ་མོ་ཟེར་རང་ལ་བི་ཛི་རོ་བྱ་ས། ངོ་ཏོ་བཞིན། ད་ལྟ་བླ་མ་འདི་ཚོ་འགྲོ་ས་སོ་རེད། ཚ་བོ་ཚོ་ས། ཧ་རེ། ཨ་ནི་ད་ད་རིང་གི་བི་ལོག་ད་ག་རང་བཞག་གི་ཡིན། བཱའི་བཱའི།